རང་ཚུགས་ཐུབ་སུ་འགྱོ་དོ་གོ་རིམ་ཟིག་ཡིན་ནི་དྲ། འདི། རྩ་བའི་དཔེར་བརྗོད་དྲ་མཚན་གཞིའི་དཔེར་བརྗོད་བྱུང་མེ་ལོང་མ་གི་འདི་དཔེར་བརྗོད་ཡོངས་རྫོགས་གོ་ནང་ང་བ་གི་དེ་སྤྱི་འགྲོས་འདྲ་འགྲོ་དེའི་ནང་ང་བཞག་མ་འཇོག་གོ། ངས་ད་རྒྱུ་ན་ལ་ལ་གི་སྤྱི་འགྲོས་ནང་ང་དེ་གི་བཞག་བཞག་གོ་ཟིག་གི་དེ་ན་ད་མི་ཧྲ་ཡ། ཧ་གི་ནི་མ་གོ་ཉམས་གི་ནི་མ་བཞག་དེ་གི་བཞག་བཏང་རེ་བ་གི་ངོ་ཚ་གི་ལོག་འགྱོ། དེ་དེ་ཡོད་ལ་དེ། ཨ་ཁུ་དམུ་དགེ་བསམ་གཏན་ཚང་གི་བློ་གསལ་འཇུག་ངོགས་གི་སྟེང་ན་ལག་བསྙལ་ཏེ་ལྷག་བཅས་གི་ཕྲད་ཚིག་ག་ལག་པ་བསྙལ་ཏེ་སུས་ཟ་ཟེར་ཡོད་མོ། ཡིན་ན་ཡོད་གི། ལྷག་བཅས་གི། མཚམས་སྦྱོར་བའི་ལྷག་བཅས་གི་དཔེར་བརྗོད་ལ། ལག་པ་བསྙལ་ཏེ་སུས་ཟ་དེ་ཡོད་ལ། ཨོ་ལེ། ད་ལྟ་སློབ་མ་ཟིག་གི་ད་འདི་བརྡ་སྤྲོད་ཁྲིད་གོ་ཁྲིད་ས་སོ་དེ་ད་དཔེར་བརྗོད་ཤོག་ཟེར། ད་ལག་པ་བསྙལ་ཏེ་སུས་ཟ་ཟེར་ནོ་དེ་ལག་པ་བླངས་དང་ལག་པ་ཁ་མ་རྐང་བ་བཞག་དང་ཡིན་ར་རྐང་བ་བསྙལ་ཏེ་སུས་ཟ་ཟེར་ནི་རེད། ད་ཆི་ཆི་ར་དང་བོ་ཡིན་མི་ཉན། ལག་པ་བསྙལ་ཏེ་སུས་ཟ་ཟེར་གོ་ནི་ལག་པ་བཀྲུས་བཏང་ཡིན་ད་ཟ་མ་ཟ་རྒྱུ་དེ་རེད་ལ། དོན་དམ་པའི་ཚིག་དེའི་ནང་ན་ཆོ་དང་མ་ཆོ་གི་བོད་གི་གཙང་སྦྲ་ར་འདི་ཕྱོགས་གི་འདི་ཤེས་རྟོགས་ཤིག་ཡོད་ཚིག་མོ། ལག་པ་བསྙལ་ཏེ་སུས་ཟ་དེ་ཟེར་ཁ། དེ་ཟོ་ཨ་ཁུ་བློ་གསལ་འཇུག་ངོགས་ན་འདྲ་ཨ་ཁུ་ཚང་གི་དེ་བྲིས་ནོ་དང་སྔ་གི་མོ། མ་མཐའ་ཡང་ལོ་རབས་50 60་ཟིག་གི་ཁུར་གི་ཁྲིད་གཞི་ར་དེ་དེའི་ནང་བཞག་ནོ་གི་དཔེར་བརྗོད་ཡིན་རྒྱུ་རེད་མོ། ད་སློབ་གྲོགས་ཟིག་གི་དེ་དཔེར་བརྗོད་དུ་འཇོག་གོ་ཟེར་ད་རྐང་བ་བསྙལ་ཏེ་སུས་ཟ་ཟེར་ད་དེ་ལྟ་བུ་ཟིག་ན་ད་ཞིག་གི་ཟེར་གི་དགོད་གཏམ་རྩ་ཡག་ལོག་རྒྱུ་རེད་གོ། དེ་དོན་གི་འདི་རང་རང་གི་འདི་ནང་འཇོག་ན་སྤྱི་འགྲོས་ནང་བ་གི་འཇོག་ཡང་མ་ཡིན། ལ་མོ་ཡིན་ན་ཆོག་ནི་རེད། གཅིག་བར་ནས་ཚིག་དམ་དམ་རེ་བསྒྱུར་བཏང་ཡིན་ར་ད་དེ་གི་བཞག་མ་འཇོག་དེ་ན་ཁྱོད་རང་གིས་ར་གོང་འཕེལ་ཡོད་ཀྱི་མ་རེད། ཨོ་ཡ། ད་པཎ་ཆེན་བསྟན་པའི་དབང་ཕྱུག་ཚང་གི་དཔེར་བརྗོད་ད་ཞིག་ཅིག་གོང་ནས་བཤད་གོ་ནོ་འདི་མ་གུས་པའི་འགོག་པ་ཟེར། ཨོ་ད་ཁྱེད་བ་གི་གཞུང་ལུགས་ཐམས་ཅད་གོ་སྦྱངས་ན་ཁྱེད་རྒྱལ་བའི་བསྟན་པ་རྗེས་སུ་འཛིན་པ་དང་ཡང་ན་རྒྱལ་བསྟན་བ་གི་སྒྲོན་མེ་དེ་གསལ་བོ་ཡོང་དགོས་ར་ཕན་པ་ཡོད་ཀྱི་རེད་དྲ་ཟེར། ད་མོད་ཟེར། ད་འོན་ཀྱང་ཁྱོད་རང་གི་མཁས་པའི་ཚུལ་འཛིན་རྒྱུ་ཡིན་ནི་ན། སོང་ངས་གྲོང་ཆོག་ད་ཡི་ར། གོར་ཟན་བྱ་རྒྱུ་ཡིན་ནི་ན་ཁྱོད་རང་གི་ལྟོས་དེ་ཟེར་དང་ད། ད་ཁིར་གི་བཤད་གོ་ནོ་བ་གི་གཞུང་གི་ཡིན་ན་གཙུག་ལག་གཞུང་བ་སྦྱངས་ངས། གཞུང་ལུགས་ཐམས་ཅད་ལ་སྦྱངས་ངས། རྒྱལ་བའི་བསྟན་པ་འདི་ལྟ་བ་གི་འཛིན་སྐྱོང་ཡིན་ན་ཧྲ་གི། ད་རང་སོང་ངས་ཅིག་གྲོང་ཆོག་འདྲ་ད་ཡི་ཅིག་མདའ་རི་འདྲ་གཡུག་གི། མང་ཚོགས་མགོ་སྐོར་དང་ཅིག་འདོན་གོ་ནས་ཟིག་གོར་ཟན་ཅིག་ད་བཏང་ན་མི་ཧྲ་གི་ར། ད་ཁྱེར་གི་ཆི་ཟིག་ཡེད་ཀྱི་ན་ཁྱེར་གི་ཟ་ཟིག་རང་གི་འདི་ནས་རང་གི་བསམ་ཚུལ་བཤད་བཏང་ཟིག་མོ། ཨོ་མཆོག་གང་རེད། དགེ་བ་འོ་ནོ་གང་རེད་ཟེར་ན་གཙུག་ལག་གཞུང་བ་སྦྱངས་ཡིན་ར། རྒྱལ་བའི་བསྟན་པ་འཛིན་རྒྱུ་དེ་རེད་མོ། ཨེ་དྲ་ད་དུ་མ་ཡི་ད་བཏང་ངས་གྲོང་ཆོག་ད་ཡི། གོར་ཟན་བྱ་རྒྱུ་ན་རེ་ཁྱོད་རང་གི་ཟ་དུ་ཟིག་ཙི་གེ་ཟིག་བཟོ་ཕྱིར་དགོན་ཅིག་མ་གུས་པའི་འགོག་པ་ཟེར། ད་ཚིག་གི་ནང་ན་དུ་མི་ཧྲ་གི་ཅང་གོ་དུ། ཨོ་ལེ་དུ་ག་ཡོད་ནི་ཅི་ར། རང་གི་འདོད་ཚུལ་དུ་བཤད་ལི་ད་དང་ཧ་རོ་ལོ་ལ་ད་ལེགས་པའི་ཆ་དུ་ལེན་པ་དང་ངན་པའི་ཆ་དུ་དོར་བ་དེ་མོ་བཤད་གོ་གི་མོ། ཨོ་ཡ་འདི། ཨོ་དེ་འཕྲོ་དང་ཨོ་ཆོ། ད་གི། དེ་ཤིས་བརྗོད་ཀྱིས་འགོག་པ། ཨོ་ད་ཤིས་བརྗོད་ཀྱིས་འགོག་པ་འདིའི་ནང་གི་གནད་ཚིག་གང་རེད་ཟེར་ན་བཀྲ་ཤིས་པའི་ཚིག་ཡོད་པ་རེད། རང་གི་འདོད་བྱའི་དོན་ལ་སྨོན་པའི་ཚིག་བརྗོད་པའི་སྒོ་ནས་རང་ཉིད་མྱུར་དུ་ཁྱོད་དང་བྲལ་བར་འགྱུར་བའི་གནས་སྐབས་གསལ་བར་བྱེད་ཆེད་དངོས་སུ་འགོག་བྱེད་ཀྱི་ཚིག་མ་བརྗོད་པར་གཞན་གྱི་འདོད་པ་ལ་བསྟུན་པའི་ཚུལ་གྱིས་འགོག་པ་ཞིག་ཡིན་ཏེ། འགོག་པར་བྱེད་པ་ཞིག་ཡིན་ཏེ་ཟེར། ཤིས་བརྗོད་ཀྱིས་འགོག་པ་ཟེར། མཛའ་བོ། གལ་ཏེ་ཕྱག་ན་བཞུད་ཚེ། ཁྱོད་ཀྱི་ལམ་ནི་ཤེས་གྱུར་ཅིག་ཟེར། ད་འདི་ད་བཀྲ་ཤིས་པའི་ཚིག་རེད་ལ། ཨོ་ལེ་ཤིས་བརྗོད་ཀྱིས་འགོག་པ་གི་གནད་ཚིག་དེ་ཡིན་ནི་རེད་གོ། ཁྱོད་ཀྱི་ལམ་ནི་ཤེས་གྱུར་ཅིག་ཟེར། གང་དུ་ཁྱོད་ནི་གཤེགས་པ་དེར་བདག་ཀྱང་སྐྱེ་བ་ཉིད་གྱུར་ཅིག་ཟེར། ཨོ་ད། ཁྱོད་འགྱོ་རྒྱུ་ན་མཛའ་བོ་ཁྱེད་ཀྱིས་འགྱོ་རྒྱུ་ན་སོང་ཟེར། ཁྱོད་ལམ་བཀྲ་ཤིས་པའི་གེགས་བར་ཆད་མེད་ནས་སྨོན་ལམ་ཐོབ་ཟེར། ད་བཀྲ་ཤིས་པར་གྱུར་ཅིག་དེ་ཟེར་གོ་གི་མོ། ཁྱོད་གང་ང་སོང་ན་གནས་དེ་ང་མྱུར་བ་མྱུར་དུ་ཤི་ཡི་ར། ད་ཁྱོད་ས་ཆ་གང་ན་ན་གནས་དེ་ནས་ཡང་འོར་གི་སྐྱེ་རྒྱུ་ཡིན་ཟེར་གོ་གི་མོ། ད་དེ་ཡིན་གོང་གི་ཅི་ད་ཞིག་སྔ་ན་བཤད་གོ་ནོ་རེ་གཉིས་ཀ་མི་འདྲ་ག་འདིའི་ནང་གི་གནད་ཚིག་བཀྲ་ཤིས་པའི་ཚིག་རེད། གོང་ནས་ར་དེ་ཟེར་གོ། ད་ཁྱོད་འགྱོ་རྒྱུ་ན་སོང་ར་སོང་ན་ད་གལ་ཏེ་ཕྱག་ན་གཤེགས་པར་མཛོད་ཟེར་གོ་མོ། ཡིན་ན་ཟེར་རྗེས་གནང་གིས་འགོག་པ་དང་ཡིན་ན། ཨོ་ལེ་ད་ཁྱོད་བུད་སོང་ན་ང་འཆི་རྒྱུ་ཡིན་ཟེར་གོ་ལ། ཨོ་ལེ་ཁྱོད་ཀྱིས་འགྱོ་རྒྱུ་ན་སོང་ར། ཁྱོད་འགྱོ་རྒྱུ་ན་ང་ད་བ་གི་ཁྱོད་བྲལ་ནོ་གི་གདུང་བ་དེ་ད་བཟོད་ཀྱི་མ་རེད། ད་སྡུག་བསྔལ་ཡུན་རིང་ང་མྱངས་ཡིན་མི་འདུག་ཁོ་འཆི་རྒྱུ་ཡིན་ཟེར་གོ་མོ། ཨོ་ད་འདི་ནས་བཤད་གོ་ནོ། ཁྱོད་འགྱོ་རྒྱུ་ན་སོང་། ཁྱོད་ལམ་བཀྲ་ཤིས་པར་གྱུར་ཅིག་ཁྱོད་གང་ང་སོང་ན་གནས་དེ་ནས་ང་ཁྱོད་སོང་ཚིག་གི་ད་མྱུར་བ་མྱུར་དུ་ད་ཤི་ཡི་ར། དེ་ནས་ཁྱོད་གང་ན་ཡོད་ན་དེ་ནས་སྐྱེ་བ་ལེན་རྒྱུ་ཡིན། ཁྱོད་རྩིབ་དེ་ནས་ད་སྐྱེ་བ་ལེན་རྒྱུ་ཡིན་དེ་ཟེར་གོ་ཁ། ད་དོན་དམ་པའི་ཁྱོད་སོང་ན། ད་ང་འཆི་རྒྱུ་ཡིན་བཞིན་གོ་དེ་རེད་དྲ་ར། ཡང་འོན་ཀྱང་དེའི་ནང་ནས་མི་འདྲ་བ་ཡོད་གི། ད་འདི་ནང་ན་ཚིག་གི་ནང་ན་ཆི་ཡོད་གི་ཟེར་ན། འོ་ད་རང་གི་མཛའ་བོ་དེ་འགྱོ་གོ་ནོ་དེ་ཅིག་དགའ་བའི་སེམས་ཁམས་འདྲ་འདྲ་སྟོན་གི་ཡོད་གི། འོ་འགྲོ་བར་དགའ་བའི་དགའ་གོ་ནོ། ད་ཁྱོད་འགྱོ་རྒྱུ་ཡིན་ཟེར། འོ་ད་ཁྱོད་སོང་ན་ར་ཧྲ་གི་ཟེར་བ་གི་དེ་མོ་གི་ཚིག་གི་ངང་ཟིན་ན་དེ་མོ་ཡོད་གི། མ་ཟད་བ་གི་བཀྲ་ཤིས་པའི་ཚིག་བཟོ་ར་བརྗོད་ལས་དེ་གོ་གི་ར། དེ་ཟུར་ན་ཡོད་ནོ་ད་རང་གི་བསམ་ཚུལ་བསྟན་ནས་ར་ད་མི་འགྱོ་རྒྱུ་གི་ཐབས་ཟིག་བྱེད་གི་ད་ཡོད་གི། འོ་ལེ། བོན་མཁས་ཚང་གི་དཔེར་བརྗོད། ཁྱེད་ཉིད་འཚོ་བའི་ལྷག་ཀུན་མཐའ་ཉིད་ལ། སྦྲུལ་བཞེས་ན་བསྐལ་པར་བཞུགས་གྱུར་ཅིག། བདག་ཅག་སྙིང་པོ་དོན་གསུམ་འཚོ་བ་རྣམས། ཕྱི་ཕྱག་བགྱིས་ཏེ་དབེན་གསུམ་བསྟེན་པར་སྨོན་ཟེར་གོ་ནོ། འོ་ལེ། ད་འདི་ནས་རེད། འཚོ་བ་ཟེར་གོ་ནོ་སྲོག་འཚོ་བ། ཁྱེད་ཉིད་འཚོ་བའི་ལྷག་འོ་ད་ཁྱོད་སྲོག་འཚོ་བའི་ཚེ་སྲོག་གི་འཇིག་ག་ཉེ་བའི་དུས་འདིར་ཟེར་ནོ་དེ་དོན་རེད། འཚོ་བའི་མཇུག་ག་ད་ཡུན་རིང་ང་སྲོག་འཚོ་བའི་ཚེ་མཇུག་ག་ཐོན་དུས་ས་སོ། ད་རུང་བ་ར་བ་གི་ཐ་སྙད་སྐམ་པོ་ཙམ་མ་བཤད་པ་དང་ཡིན་འབབ་པ་ཡིས། ཨོ་དེ་འདི་གྱིས་ན་ད་ཁྱེད་ཀྱི་སྐུ་ཚེ་བརྟན་པར་སྨོན་དུ་ཟེར། ད་དེ་གི་འདོད་ཅན་གོ་རེད། བདག་ཅག་སྙིང་པོ་ཟབ་མོ་འཚོལ་བ་རྣམས་ཟེར། ཨོ་ད་ངི་ཆོ་ཆོས་གི་སྙིང་དོན་ཟབ་མོ་འཚོལ་མཁན་རྣམས་ད། ད་ཁྱོད་རྣམས་ཀྱིས་ད་ཁྱོད་ཕྱག་འཚལ་ཡི་ད་འགྱོ་རྒྱུ་རེད། ད་ཁྱོད་དང་ཁ་བྲལ་རྒྱུ་རེད། བདག་ཅག་སྙིང་པོ་དོན་ཟབ་འཚོལ་བ་རྣམས། ཕྱི་ཕྱག་བགྱིས་ཏེ་དབེན་གསུམ་བསྟེན་པར་སྨོན་དུ་ཟེར། དབེན་གསུམ། ཨོ་དབེན་པ་གསུམ་ཟེར་གོ་ཁ། ཨ་ལེ་དབེན་པ་གསུམ་པོ། ལུས་འདུ་འཛི་ལས་དབེན་པ་ཡིན་ན། ཨ་ལེ་ལུས་ངག་ཡིད་གསུམ་པོ་རེད་མོ། ཨ་ལེ་ངག་ཅ་ཅོ་ལས་དབེན་པ། ཡིད་རྣམ་གཡེང་ལས་དབེན་པ། འོ་ན་འདིའི་ནང་ན་དེར་ག་ནས་ར་བསྐལ་བརྒྱར་བཞུགས་གྱུར་ཅིག་ཟེར། དབེན་གསུམ་བསྟེན་པར་སྨོན་ཟེར། ད་འདི་མོ་སྨོན་ཚིག་གི་སྐད་ཆ་ཡོད་ནོ། འདི་རྡོ་རྗེ་རྒྱལ་པོ་ཚང་གི། ད་ལྟ་ཞིག་གི་དཔེར་བརྗོད་དེ་གོང་དེ་མ་ར་ཐ་ལི་བཞག་ནོ། བུ་ཁྱོད་ངེས་པར་འགྲོ་འདོད་ན། བདེ་ཞིང་དོན་ཀུན་འགྲུབ་གྱུར་ཅིག་ཟེར་ག། སླད་མར་གང་དག་གནས་ཡུལ་དེར། བདག་ཀྱང་སྐྱེ་བའི་སྨོན་ལམ་འདེབས་ཟེར། ཀ་སི་འོ་ད་ཕྱག་གཉིས་པ་རྩུབ་མོས་འགོག་པ། ད་འདི་འདྲ་གི་རྩུབ་མོས་འགོག་པ་ལྟ་བུ་ཟེར་ན། ད་འདི་ནང་ན་ཚིག་རྩུབ་མོ་ཡོད་ནི་རེད། ད་ཕྱིས་ངས་མཛོད་དུ་ཡང་ར་ཡང་གི་བཤད་གོ་ལ། དེ་ནང་ན་ཚིག་རྩུབ་མོ་མ་རེད། ཚིག་འཇམ་པོ་རེད། སྐབས་འདི་ནི་ཚིག་རྩུབ་མོ་རེད། རྩུབ་མོས་འགོག་པ་ཟེར་གོ་ནོ། དགག་བྱ་གཞན་གྱི་དོན་འདོད་པ་འགྲུབ་ཏུ་མི་སྟེར་བའི་ཚིག་རྩུབ་མོ་བརྗོད་པའི་སྒོ་ནས་འགོག་པར་བྱེད་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། གལ་ཏེ་ཁྱོད་འགྲོ་བདེན་ཉིད་ན། ཁྱོད་ཀྱིས་གཞན་པ་འགའ་ཞིག་ཚོལ་ཟེར་ག། ཚོལ་ཞེས་པ་སྐུལ་ཚིག་རེད་ལ། ཚིག་རྩུབ་མོ་རེད་མོ། འོ་ད་ཁྱོད་གནས་གཞན་ན་འགྱོ་རྒྱུ་ནོ་དེ་བདེན་ན། ད་ཁྱེད་ཀྱིས་དགའ་མ་གཞན་ཟིག་ཚོལ་ཟེར། ཆུང་མ་གཞན་ཟིག་ཚོལ་ཟེར། བདག་ནི་གླགས་ཚོལ་འཆི་བ་ཡིས། དེ་རིང་ཉིད་དུ་འགོག་པར་འགྱུར་དུ་ཟེར། འོ་ད་ངས་གླགས་ཚོལ་ཟེར་གོ་ནོ་ད་སྐབས་གླགས་ཚོལ་ཡིས་ད་ལྕེབ་རྒྱུ་ཡིན་ཟེར་གོ་ཁ། དེ་རིང་ཉིད་དུ་འགོག་པར་འགྱུར་ཟེར། ད་དེ་རིང་གི་ཧ་ནས་བ་གི་སྲོག་འགག་གི་འཇུག་རྒྱུ་ཡིན་ཟེར། སྲོག་འགག་ནས་འཆི་རྒྱུ་ཡིན་ཟེར། ད་ཚིག་རྩུབ་མོ་བཤད་གོ་ནི་རེད། འདི་སྒྲ་གི་སྟེང་ན་ར་ཚིག་རྩུབ་མོ་ཡོད་གི། དོན་གི་སྟེང་ན་ར་ཚིག་རྩུབ་མོ་ཡོད་གི། སྒྲ་དོན་གཉིས་ཀ་གི་སྟེང་ན་ཚིག་རྩུབ་མོ་རྩུབ་ཆ་ད་ནོ་དེ་ཆ་གོ་གི་གོ། དེ་ཤུལ་ནས་13པ། གྲོགས་ཀྱིས་འགོག་པ་ཟེར་གོ་ནོ་གྲོས་ཀྱིས་འགོག་པ་རེད། གྲོས། ཕྱིར་གོ། 商量的口气། གྲོགས་ཀྱིས་འགོག་པ་ཟེར་གོ་ནོ། གྲོས། ཨོ་ད་ཨ་ར་འདི་ཡེ་ཀྱི་ན་འདི་ཡེ་གྲོས་ཅན་གོ་དེ་ཡེ་གོ་གི་ཡ། དེ་ཕྱིར་གོ་ནི་གྲོས་མཐུན་གི་ཚིག་གི་གྲོས་བྱས་ནས་འགོག་པ་དེ་མོ་ཟེར་རོ། འོ་ད་འདི་རེད། རྩ་བའི་དཔེར་བརྗོད་ནང་ན་ར། གལ་ཏེ་བཤགས་ན་མྱུར་དུ་བཞུད། འོ་ད་ཁྱོད་འགྱོ་རྒྱུ་ན་རེམ་མ་བུད་ལ་སོང་ཟེར། ཕྱི་ནས་གཉེན་འདུན་འཁྲུགས་པའི་ཁས། བསྒྲགས་པའི་ཆོ་ངེས་འགྲོ་བ་ཡི། བཀག་ཀྱང་ཁྱོད་ཀྱི་རྣ་བར་འོང་ཟེར། འོ་ད་ཁྱོད་འགྱོ་རྒྱུ་ན་ཁྱོད་རེམ་མ་བུད་ལ་སོང་། དེ་མ་ཡིན་སོ་ཁྱོད་སོང་ཤུལ་ནས། ད་དོན་དམ་པའི་དེ་རེད། ཁྱོད་སོང་ཤུལ་ནས་ད་ང་ག་འཆི་རྒྱུ་རེད་ཟེར་གོ་ནི་རེད་མོ། འོ་ད་ཁྱོད་འགྱོ་རྒྱུ་ན་རེམ་མ་བུད་ལ་སོང་། ཁྱོད་མ་སོང་བ་ད་རུང་བ་གི་འདུག་བསྡད་ན་ད་འགྱོ་རྒྱུ་ཟེར། དེ་ནས་ལམ་མ་ལངས་ང་འདུག་བསྡད་ན་ང་ཤི་སོང་ན། ད་ང་ཤི་སོང་ནོ་གི་ངའི་གཉེན་འདུན་འདི་གིས་ད་བ་གི་ཆོ་ངེས་བཏོན་ནས་ད་བ་གི་དེ་ཡེད་ཀྱི་རེད། ད་ངའི་དོན་ནས་སྡུག་བསྔལ་བྱ་ལས་བ་གི་དེ་མོ་ཡེད་ཀྱི་རེད། དེ་གི་ས་ད་ཁྱོད་འགྱོ་ཐུབ་ཀྱི་མ་རེད། དེ་ད་ཁྱོད་བར་ཆད་གི་ལོག་རྒྱུ་རེད། དེ་དོན་གི་ད་ཁྱོད་འགྱོ་རྒྱུ་ན་བུད་ལ་སོང་ཟེར་གོ་གི་མོ། ད་ཁྱོད་སོང་རྗེས་ད་ང་གི་ནི་རེམ་མ་འཆི་རྒྱུ་ཡིན་ཅན་གོ་དེ་རེད་ཡ། དེའི་རྒྱུ་མཚན་གི་ད་སྐབས་དེ་མོ་ཟིག་ཐོན་དུས་ས་སོ་ད་གཉེན་ཉེ་ཐམས་ཅད་གོ་ལྷ་ན་ ཆོག་གི་སྡུག་བསྔལ་དོ་ནི་ཆོ་ངེ་དོ་ནི་བ་གི་མྱ་ངན་བྱས་ཏེ་བསྐུར་ས་སོ་ད་ཁྱོད་འགྱོ་ཐུབ་རྒྱུ་རེད། ཁྱོད་འགྱོ་རྒྱུ་དེ་བར་ཆད་ལས་ཀྱི་རེད། དེ་དུས་ད་ཁྱོད་རེ་མ་བ་ལ་སོང་ད། ད་ལྟ་ཅི་ཡེ་གོ་ནོ་གི་ཚིག་ག་གི་དེ་མོ་བཤད་གོ་ནི་རེད། དེ་འཕྲོ་ནས་འབད་པས་འགོག་པ་ཟེར། 14་བ་འབད་པས་འགོག་པ་ཟེར། ཨོ་ད་ངས་འདི་གི་ཆི་གི་འབད་ན་ར་ད་ཡང་ངི་སེམས་དོན་དུ་མི་ནུ་ཁོ་ངི་ཁ་ནས་ག་གི་ཤོར་ད་ཅང་གོ། ཨོ་ད་ང་ད་ནང་སྔ་སེ་གི་ལངས་འདུག་གི་ཨོ་ད་ང་གཉིད་ལ་ཤོར་ད་ད། ཨ་ལེ། ལངས་རྒྱུ་དེ་འབད་པ་ཡི་ཡོད། ད་ངས་ཅུང་གི་ནས་བཞག་གི། བ་གི་དེ་གྲ་སྒྲིག་གི་ནས་ཡི། ཕྱོགས་ཡང་གི་ནས་ཅི་དེ་ཡོད་དྲ། དེ་གི་འབད་པ་ཡི་ཡོད་ནི་དྲ་ད། བཀོད་པ་མེད་གི་དེ་ང་གཉིད་ལ་ཤོར་སོང་ནི་རེད། དེ་ཉིན་གར་ཟིག་ག་འདི་རྒྱུགས་ལེན་གོ་དྲི་སློབ་མ་ཟིག་སློབ་མ་གཉིས་བཞི་ག་ལས་སོང་། སྐར་མ་22་ནང་ད་ཐོན་ད། སྤྱིར་བཏང་འུ་ཆོ་འདི་ད་ཆི་ཆི་ཤེས་ནི་རེད། རྒྱུགས་ལེན་གི་སྐར་མ་15་གི་བཞི་ག་དེ་སོང་ད་འདི་དགེ་རྒན་གི་ནང་ཡོང་གི་མི་འཇོག་ད་ཡིན་ན། ཨ་ལེ་སྐར་མ་22་བཞིན་ད་ཐོན་ད་ཡིན། གཉིས་ཀ་ལྡང་ངེ་བ་ལྔ་བཞི་གི་ཐོན། ད་རྒྱུགས་ལེན་མི་དགོས། སྐར་མ་22་འགོར་ད་ད་ཁྱེད་གཉིས་ཀ་རྒྱུགས་ག་མ་ཞུགས་ཟེར། ད་ཤོང་ཁ་མི་ཉན་གི་ཁ་མི་ཉན་ཟེར་གི་ཆོ་ཁེ་རེ་དྲག་དྲག་ར་ད་མོ་མེད་གི་ར་ད་ཁ་རོག་དེ་གི་ལངས་ད། དེ་ནས་ཁྱེད་གཉིས་ཀ་ཆི་ཟིག་མ་ཉན། ཁྱེད་གཉིས་ཀ་རྒྱུགས་ཤིག་འདི་འདི་མོ་ཟིག་བྱས་ན་ཆི་ཟིག་མ་ཉན་ནི་རེད། གཉིད་ལ་ཤོར་སོང་ནི་རེད་ཟེར་གོ་ནི་རེད། ད་མོ་རེད་ལ། ད་ད་རུང་བཟོ་སློབ་ཐུན་ཕྱི་མ་གཉིས་ཀ་རེད་གོ། ད་ངས་དེ་ཟིག་ད་གསར་རུ་ཟིག་གི་གསར་རུ་ཟིག་གི་གཉིད་ལ་ཤོར་སོང་ཟེར་རྒྱུ་ད་བྱུང་གི་ཡིན་ན་ད་ཁྱེད་དེ་བཤད་རྒྱུ་ངོ་མི་ཚ་ན་ར་ང་ཉན་རྒྱུ་ངོ་ཚ་གི་ཟེར་ནི། དེ་དུས་ཚོད་6་གི་དཔེ་ཁྲིད་དྲི་མོ། དུས་ཚོད་8་9་གི་ཡིན་ན་ད་རུང་བཟོ་ཡང་ཁག་མེད་གི་ད་དེ་ཚོད་ཟིག་ཡང་། དེ་ཉིན་གི་ཕྱི་པའི་ཕྱི་ཟླ་ནང་ན་ང་སློབ་མ་ཆ་ཚིག་ཡོད་ད་དེ་ཆེ་གི་ནི། ཁ་པར་ན་ར་བཏང་གི་དགེ་རྒན་ན་དེ་གི་རྩད་གཅོད་གི་ད་ནི་ཞུགས་ནོ་ཆི་མོ་རེད་ཟེར། དཔེ་ཁྲིད་ལ་ཞུགས་གི་ཡོད་གི་འགྲོ་ལམ་བཙལ་གི་ཡོད་གི་ཟེར་ཏེ། ད་ཐང་ཚིག་ཟིག་ཁིར་ཆོ་སློབ་གྲོགས་ཆ་ཚིག་མ་ཞུགས་ཟིག་ད་ངས་དེ་ཉིན་གི་ལག་དང་ལག་ཁི་ད་ཡ་ད་དེ་ཉིན་གི་ངས་ཁ་པར་བརྒྱབ་ནོ་ཉིན་གི་ཁིར་ཆོ་མ་ཞུགས་ཟིག་ད་ཁིར་ཆོ་དུས་ཚོད་8་ཡིན་ནི་རེད། ད་ནི་ངས་དེ་ཟེར་གང་གི་ཁ་པར་བཏང་ངེ་ར། ད་ནང་ཆི་ཟིག་ག་དཔེ་ཁྲིད་ལ་མ་ཞུགས་ནས་ཅང་གོ་དེ་ཟེར་ར། ང་གཉིད་ལ་ཤོར་སོང་ནི་རེད་ཟེར། ང་ཉལ་ཁང་ནང་ནས་མ་བུད་ནི་རེད་ཟེར། གྲོགས་པོ་ཆེ་ཁོ་མ་བུད་ད་ཟེར། ད་ངས་ཟེར་ད་དེ་ཟེར་རྒྱུ་ད་ཧ་ཡོང་གི་ད། ད་རང་གི་རང་གི་བ་གི་འགྲོ་ལམ་ར་དེ་དོ་གི་ནས་མི་བ་ན་ད་ད་རང་བཟོ་གཞན་ན་བརྟེན་ནས་ད་བྲིས། ད་འགྲིག་གོ་ནི་མ་རེད། ཨོ་འབད་པས་འགོག་པ་ཟེར། ཕ་རོལ་འདོད་པ་ལྟར་བརྗོད་པ་ལ་འབད་པར་བྱས་ཀྱང་ཟེར། ཕ་རོལ་འདོད་པ་ལྟར་བརྗོད་རྒྱུ་དེ། ཨོ་ད་ཕ་རོལ་བ་གི་སེམས་འདུན་དེ་ལྟར་ར་དེའི་ཐད་ལྟར་ར་བཤད་ན་འདོད་གོ་ཁི་ར་ཟེར། རང་གི་འདོད་པ་ལྟར་གྱི་ཚིག་ཁ་ནས་ཐལ་ཚུལ་བརྗོད་པའི་སྒོ་ནས་འགོག་པ་ཞིག་ཡིན་ཏེ་ཟེར། ངས་འདི་བཤད་ཀྱི་ཟེར་གོ་དྲི་ད་ངི་སེམས་ན་དུ་མེད་ནི་ཁུག་ད་དུ་ཡང་མ་བཟོས་ཟིག་ད། དུ་ཡིས་མ་བཤད་ཟིག་ཟེར། གཞན་གྱིས་ཁྱོད་རྗེས་བརྗོད་འདོད་ཀྱང་། བདག་ཉིད་དགའ་བར་བྱེད་པའི་ཚིག་མ་ཤག་ཅེས་པ་ཁ་ནས་ནི། བྱུང་བར་གྱུར་ན་བདག་ཅི་བྱ། བདག་ཅི་བྱེད་ཟེར། ཨོ། ཁྱོད་སོང་ཟེར། ཁྱོད་དགའ་བའི་ཆེད་དུ་ཁྱོད་སོང་ཟེར་བཤད་ན་འདོད་གི་ཡོད་དྲ་ཟེར། ད་ང་རང་གིས་ཁྱོད་བོ་སོང་ན་མི་ཧྲ་གི། ང་ལ་མཚོན་ན་ཁྱོད་བོ་སོང་ན་མི་ཧྲ་གི། ཁྱོད་མཚོན་ན་ཁྱོད་འགྱོ་ན་འདོད་གོ་ནོ་དོན་གི་ཁྱོད་དགའ་གི་འཇོག་རྒྱུ་ཆེད་ད་ཁྱོད་སོང་ཟེར་བཤད་ན་འདོད་གི་ཡོད་དྲ། འོན་ཀྱང་ང་རང་གི་སེམས་འདུན་དུ་མིན་ནོ་རྒྱུ་མཚན་གི་ད་མ་འགྱོ་ཟེར་ཁ་ནས་ཤོར་ད་ད་ང་བཀོད་པ་མེད་གི་ཟེར། འབད་པ་ཇི་ལྟར་བྱས་ཀྱང་བཀོད་པ་མེད་གི་ཅང་གོ་ད། ཨོ་ཡ། རབ་བྱུང་དབྱར་སྐྱེས་གཞོན་ནུས་ལག་བསྟར་བའི། ཆར་དུས་དགའ་སྟོན་ཡིད་ནས་འབུལ་བྱས་ཀྱང་། ཆེད་ལས་བུ་ཡི་དཀྱིལ་འཁོར་གྱིས་མཛེས་པའི། འབྲས་ལྡན་དུས་ལ་རིང་བའི་ཚིག་འགའ་ཐལ་ཟེར། ད་འདི་ནི། རབ་ཏུ་ལྗང་བའི་དབྱར་སྐྱེས་གཞོན་ནུའི་ཚོགས་ཡོད་དུས་ས་སོ། ད་དཔྱིད་ཀ་རེད་ལ། ཨོ་ལེ་སོས་ཀ་རེད་མོ། སོས་ཀ། ཨོ་ལེ་ད་སོས་ཀ་དང་དབྱར་ཁ་གི་བར། ཨོ་ལེ་ད་དབྱར་ཁ་ཟེར་ན་ར་ཆོག་གོ། དབྱར་དུས་ཡུན་རིང་ལ་གནས་པའི་ཐབས་ལ་འབད་པ་ཡི་རང་བ་ར་ཟེར། འབད་བྱས་ཀྱང་ཟེར་དྲན་འདྲེ་ཡོད་གི་མོ། ཀྱང་ཡང་སུ་མི་མཐུན་པ་རེད་མོ། སྟོན་ཁའི་དུས་མགྱོགས་པོར་ཡོང་བས། ད་ལྟ་ཟེར་གོ་གི། ཆུ་ལྷའི་བུ་ཟེར་གོ་ནོ་སྟོན་ཟླ་རེད་ལ། སྟོན་ཁའི་ཟླ་བ་རེད་མོ། ཨོ། ཆུ་ལྷའི་བུ་ཡི་དཀྱིལ་འཁོར་གྱིས་མཛེས་པའི་འབྲས་ལྡན་དུས་ཞེས་པ་སྟོན་ཁ་རེད་ལ། འབྲས་ལྡན་དུས་ལ་རིང་བའི་ཚིག་འགའ་ཐལ་ཟེར། ད་སྟོན་ཁའི་དུས་མགྱོགས་པོར་ཡོང་བས། ད་ཧ་ཅང་བ་གི་མགྱོགས་པོར་ཞེས་པ་ད་ཧ་ཅང་མགྱོགས་མོ་ཡི་བ་གི་བྲེལ་བྲེལ་གི་ངང་ནས་ཐོན་དོང་ནོ་ཚིག་དེ་ད་དབང་མེད་དུ་ཁ་ནང་ནས་ཤོར་ད་དེ་ཟེར། ཡ་ད། ད་གཞུག་གུ་དུ་ཁྱོད་ཆོ་རང་རང་གི་མ་ར་སོང་བ་ཆི་དེ་ར་ཤོག་གི་གོ། 16་པ་ཐབས་ཀྱིས་འགོག་པ་ཟེར་གྱི་ཡོད་ཁ། 17་པ་ཁྲོ་ཡིས་འགོག་པ་ཟེར་གྱི་ཡོད་ཁ། དེ་ནས་18པ་སྙིང་རྗེ་གྱིས་འགོག་པ་ཟེར་གྱི། སྙིང་རྗེ་གྱིས་འགོག་པ་ཟེར་གྱི། དེ་ནས་འགྱོད་པས་འགོག་པ་ཟེར་19པ། ཨོ་འདི་ཚོ་ཡིན་གྱི་ན་ཅི་ཅིག་ལྟ་ར་འདི་ཚོ་ཞིག་ག་རེ་ཡ། རང་ཉིད་ཀྱིས་ངེས་པར་དུ་སྒྲུབ་འོས་པའི་དོན་འགའ་ཞིག་མ་བསྒྲུབས་པར་གོ་སྐབས་བཟང་བོ་ཤོར་བ་ལ་འགྱོད་པ་སྐྱེ་བའི་ཚིག་སྨྲས་པའི་སྒོ་ནས་འགོག་པ་ཞིག་ཡིན་ཏེ་ཟེར་གོ་ནོ། ད་བྱ་བ་མང་ང་དེ་རེད་ལ། ཨ་ལེ་དུས་ཚོད་དམ་འཛིན་མི་ཡེད་ཀྱི་འདྲ་འདྲ། གོ་སྐབས་དམ་འཛིན་མི་ཡེད་ཀྱི་འདྲ་འདྲ། དེ་མོ་ཡེད་ར་ད་གོ་སྐབས་ཤོར་སོང་ན། ད་བ་གི་འགྱོད་པ་སྐྱེ། དེ་གོ་ཁ། ཨ་ལེ། དོན་ནི་འགའ་ཡང་ཚོགས་མ་བྱས། རིག་པ་འགའ་ཡང་མ་བསྒྲུབས་ཤིང་། དཀའ་ཐུབ་འགའ་ཡང་མ་བསགས་པར། ན་ཚོད་མཐའ་དག་སོང་བར་གྱུར། ད་ད་ལྟ་ད་རུང་ཚོ་ཁྱེད་ཆོ་གི་དེ་མྱོང་ཚོར་དུ་ཡོད་ནི་མ་རེད། ཁྱེད་རྣམ་པ་ད་བར་མྱོང་ཚོར་དུ་ཡོད་ནི་མ་རེད། ད་ལོ་ཡར་ར་ཐོན་ནས་བ་གི་ལོ་བ་གི་40་50་ཡར་ར་སོང་སོང་ད་ཨ་ཧ་ཨ་ཧ་ད་བ་གི་མ་འགྲིག་ད། དེ་རིང་ཟིག་ང་སློབ་མ་ཟིག་ཡོད། དེ་རིང་ད་ང་འདི་ནང་ནས་ཞིབ་འཇུག་སློབ་མ་འདོན་དགོས་དྲིས། ད་ང་ར་སློབ་མ་རེད། དེ་སྐབས་དེ་རིང་སོ་སོ་སློབ་མ་མང་ང་ཡོང་ངེ་ར་བཙལ་གི་འདུག་གི་ཡ། ད་འདི་ཅིག་སྙན་ངག་ཟིག་ཁྲིད་ཚེ་བརྡ་སྤྲོད་ཁྲིད་ཚེ་དེ་མོ་བཙལ་གི་འདུག་གི། ཐང་ཚིག་ཟིག་རྨ་ཆུ་གི་ཞི་ལུ་ཟིག་ཡོང་། རྨ་ཆུ་གི་ཞི་ལུ་དེ་སི་ཁྲོན་གི་ཞི་ལུ་ཟིག་གི། སི་ཁྲོན་གི་ཞི་ལུ་དེ་ཞིག་བོད་ཡིག་གི་ཆུ་ཚད་ཧྲ་གི། དགོན་པ་ནང་ནས་སྦྱངས། དེ་ད་ང་རྒྱུན་དུ་ད་འདི་ཞིབ་འཇུག་སློབ་མ་འདོན་དགོས་དྲིས་ས་སོ་ད་དཔེ་མཛོད་ཁང་གི་ནང་རྒྱུན་དུ་ཡོད། དེ་ད་ཐང་ཚིག་ཟིག་ཞི་ལུ་དེ་ཁྲིད་ལས་ཡོང་ད། ཁྲིད་ལས་ཡོང་ང་བ་ཚོ་ཡོང་ད། གང་གི་དགེ་རྒན་ཁྱེད་འདི་སྙན་ངག་ཟིག་དེ་ག་ད་དེ་ཅིག་དཔེ་རྒྱན་32་པོ་ཅིག་ཤོད་ཞིབ་མོ་ཟིག་དེ་འདི་ཡ་ཡ་ཟེར། ད་ང་ཅིག་དྲི་ཡི་ཕི་འདྲ་འགྲོ་ད་ཡོད་གི་མོ། ད་ནན་ཏུ་ནས་བཤད་ནས་ཟེར་བ་གི། དེ་གི་དུས་ཚོད་གཅིག་རེ་གཅིག་རེ་དེ་གི་བཤད་ལས། དཔེ་མཛོད་ཁང་གི་ནང་ནས་དེ་གི་བཤད་ལས། དེ་ཐེངས་མ་བཞི་ཡོང་ད། ས་རེད། ད་ཐེངས་མ་བཞི་ཡོང་ད། ད་ནས་ཐེངས་མ་ལྔ་བ་ཡོང་ད་ར་ད། ད་ངས་ཡང་འོར་གི་ནན་ཏུ་ནས་ད་དུས་ཚོད་གཅིག་རེ་ན་ང་ཚོ་ནང་ངོ་མ་ད་དུས་ཚོད་ད་ཁིར་གེ་དེར་ན་ར་དེ་ཞིག་ཅིག་གོ་ནི་རེད། དོན་སྙིང་ཡོད་ནི་ཟིག་ནན་ཏུ་ནས་བཤད་བཏང་ན་ཧྲ་གི་ཅང་གོ་དེ། བར་དུ་ད་ཉན་ཁ་མི་ཉན་གི། དཔེ་ཁྲིད་ལ་ཉན་ཁ་མི་ཉན། ད་ལག་པ་འདི་ས་ང་འདི་གི་ཡི་གེ་བྲིས་འདུག་ལག་པ་འདི་ས་གི་ཡི་གེ་བྲིས་འདུག་ཨ་རོ་ཞི་མོ་ཁྱེད་བོ། ཁྱེད་གང་གི་ལག་པ་ཡོད་ཆི་གི་ཡི་གེ་འབྲི་ཤེས་ཟིག་བར་སི་ད་ང་། ད་བ་གི་གཟབ་པོ་རེད་མོ། ད་ང་ཚོ་ད་མི་ཤེས་ཁྱེད་བལྟས་བཞག་དགོས་ཟེར། ད་བ་གི་ལྟ་ན་འདོད་གི་མེད་གི། འདི་རང་བྱུང་བརྗོད་པའི་རྒྱན་ཅིག་བཤད་ཁ་ཡི་དང་དེ་ནས་དཔེ་རྒྱན་གི་ནང་ནས་ཙི་གེ་ཟིག་སོང་ན་ད་བྱུང་ཉན་ཁ་མི་ཉན་གི། ད་དཔེ་མཛོད་ཁང་ན་ཐོན་འཇོག་གི་ཡང་ཚ་ཡི། ཐོན་དང་ན་ད་ཡ་ད་ཁྱོད་ཐོན་དང་ནི་ཨ་ནི་གི་དཔེ་ཁྲིད་གོ་དུ་ཟེར་ས་སོ། ད་དེ་གི་དོན་ནི་ད་ཉན་ཁ་མི་ཉན་གི། གཞུག་ནས་ད་ཁིར་གི་རྒྱུགས་ལེན་གོ་གི་ཡིན། ད་ན་རྒྱུགས་ལེན་ད་རྒྱུགས་མ་འཕྲོད་ཡང་ར་ཡང་གི། ད་ནི་ང་མཐར་ཕྱིན་དང་མཐར་ཕྱིན་དང་ང་ད་ཆེད་སྦྱོང་འཛིན་གྲྭ་ནང་གི་རེད། ད་ཆེད་སྦྱོང་འཛིན་གྲྭ་གི་དུས་ཁ་འགོ་དེ་ང་ཅིག་བཞག་གི་ལོ་ཚིགས་དུ་མོ་ད་ང་བཞག་ད། དེ་གི་དེར་ད་ཁིར་གི་བྱུང་རྒྱུགས་མ་འཕྲོད་ལ། ཆེད་སྦྱོང་འཛིན་གྲྭ་འདི་བོ་ཁིར་ད་རྒྱུགས་སྣ་ཁ་གཉིས་ད་བ་བྱུང་མ་འཕྲོད་ལ། དེ་འདི་ངས་སྐད་བཏང་ད་ཁྱོད་བོད་ལ་ཤོག་ཁྱོད་ཤོག་ར་ད་ངས་གང་གི་ཁྱོད་བཀོད་པ་འཐེན་བཏང་ར་བ་གི་ཁྱོད་མྱིང་ཐོ་ཁོ་ལ་གཏོང་དུག་ཟེར། ཨ་མ་ད་ཐེངས་མ་གཉིས་ཡང་རྒྱུགས་ལེན་གི་ཡོང་ད་ར་རྒྱུགས་ག་མི་ཞིག་གི་དེ། དེ་མོ་སྒོར་ཤི་ཙི། ད་ང་དེ་ཟིག་ན།